ཁྲིམས་དང་སྒྲིག་གཞི་ཟུར་དུ་བཞག་ནས་ལས་ཀ་བྱས་ན་ཨ་ནི་སྒྲིག་འཛུགས་འདི་སྦོ་ལུག་ཡ་མ་ཤེས་ཡོད་མ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་བདམས་ཐོན་ཁྲིམས་ཞིབ་པ་ཡེ་ཤེས་དབང་མོ་ལགས་ནས། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ནས་དམ་འབུལ་ཞུ་རྒྱུ། བདག་ཞེས་བགྱི་བ། བདག་ཡེ་ཤེས་དབང་མོ་ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི། བོད་མིའི་སྒྲིག་འཛུགས་ཀྱི། ཁྲིམས་ཞིབ་པ་ཆེ་བར་འོས་ཐོན་བྱུང་བ་ལགས་ན། ཁྲིམས་ཞིབ་པ་ཆེ་བར་འོས་ཐོན་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བློ་གཏད་ཀྱི་ཐོག་ནས། བློ་གཏད་ཀྱི་ཐོག་ནས། ཁྲིམས་ཞིབ་པ་ཆེ་བའི་ལས་ཁུར་ཞུ་སྒོ་མཐའ་དག་ཁྲིམས་ཞིབ་པ་ཆེ་བའི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་གི་ལེགས་ཉེས་འབྱེད་པའི་རྣམ་དཔྱོད་དང་། རང་གི་ལེགས་ཉེས་དབྱེ་བའི་རྣམ་དཔྱོད་དང་། ནུས་པ་གང་ཐད་ཞུ་རྒྱུ། ནུས་པ་གང་ཐད་ཞུ་རྒྱུ། ཁྱོངས་སྲུང་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་ལགས་ནས་དམ་འབུལ་མ་དེབ་ཐོག་མཚན་རྟགས་འགོད་རྒྱུ། ནམ་རྒྱུན་ངེད་ཀྱི་གཤིས་ཀ་ཁོ་རང་གི་ད་ཁྲིམས་དང་སྒྲིག་གཞི་གི་འོག་ནས་དེ་འགྲོ་དགོས་ཡོད་པ་དང་། ཨ་ནི་ག་རེ་ད་རྟག་པར་ཞིག་དྲང་པོ་དྲང་བཞག་བྱེད་དགོས་རེད་ལབ་ཡ་ཅིག་ད་ངེད་ཀྱི་སྲི་ཞུ་གི་བྱས་པའི་ད་བརྒྱུད་རིམ་ནང་ལ་ང་ད་རྒྱུས་ཡོད་རྒྱུ་ཚང་མ་གི་ཤེས་ཀྱི་ཡོད་རེད་ར། ཁྲིམས་དེ་གོང་དུ་བཀུར་མཁན་ཅིག་ཡིན་རེད། ད་རང་གི་ད་མ་འོངས་པ་ལ་ལས་ཀ་ག་འདྲ་ཞིག་ཡིན་ན་བའི་ཁྲིམས་དེ་གོང་དུ་བཀུར་ནས་ལས་ཀ་བྱེད་ཀྱི་ང་རང་ད་ལྟ་བར་དུ་བྱས་རེད། མ་འོངས་པ་མུ་མཐུད་ནས་ད་ག་རང་བྱེད་ཀྱི་འདུན་པ་ཡོད་ལབ་ནས་ཞུ་ཡས་ཡིན། ཨ་ནི་ཁྲིམས་དང་སྒྲིག་གཞི་དེ་སྒྲིག་འཛུགས་རེད། གཞུང་རེད། ག་འདྲ་ཞིག་ཡིན་ནའི་ཁྲིམས་དང་སྒྲིག་གཞི་ཟུར་དུ་བཞག་ནས་ལས་ཀ་བྱས་ན་ཨ་ནི་སྒྲིག་འཛུགས་དེ་སྦོ་ལུག་ཡ་མ་ཤེས་ཡོད་མ་རེད། ག་དུས་ཡིན་ན་འོང་དེ་བརྩི་སྲུང་བྱས་ནས་འགྲོ་ཡས་ཅིག་དམ་བཅའ་དང་པོ་སྲི་ཞུ་ནང་ཞུགས་དུས་ནས་ཡོད། ད་ལྟའི་ཁྲིམས་ཞིབ་པ་ཆེ་བ་ཆགས་པ་ཡིན་ནའི་བའི་ད་ག་རང་གཞི་བཟུང་འགྲོ་ཡས་རེད་ཟེར་ནས་ཞུ་ཡས་ཡིན་ནའོ། བཟོ་ཡ་དེ་ཁྲིམས་ཞིབ་ཁང་རང་ལ་སྐུ་དབང་བཞག་འདུག་བ། ཡིན་ནའི་ངེད་ཀྱི་ག་རེ་སྤྱི་བཏང་གི་ཁྲིམས་ཀྱི་འགྲོ་སྟངས་གཞི་བཟུང་བྱས་པ་རེད་ཞེ་ན། ཁྲིམས་ལ་ཁག་གཉིས་ཡོད་རེད། Substantive law དང་procedural law ལ། རྩ་འཛིན་དང་འགྲོ་ལུགས་ཀྱི་ཁྲིམས་ཡིག་ལ། རྩ་འཛིན་ཁྲིམས་ཡིག་ལ་མི་མང་ལ་འབྲེལ་བའི་གི་ཐོག་ནས་ཁྲིམས་ཡིག་མི་སྒེར་གྱི་ཐོབ་ཐང་དང་ཨ་ནི་ཡང་ལས་འགན་དང་འབྲེལ་བའི་གི་ཁྲིམས་ཡིག་དེ་འདྲའི་གི་ཐོབ་ཐང་དང་འབྲེལ་བའི་ཐོག་ནས་ཁྲིམས་ཡིག་འབྲེལ་བ་དང་འབྲེལ་བའི་ཐོག་ནས་ཁྲིམས་ཡིག་བཟོས་པ་འདི་ལ་substantive law ལ། རྩ་འཛིན་གྱི་ཁྲིམས་ཡིག་ལ་ནི་འདུག་སེ་ནི་ལོགས་སུ་ཡོད་རེད། འགྲོ་ལུགས་ཁྲིམས་ཡིག་ལབ་ན་ད་རྩ་འཛིན་ཁྲིམས་ཡིག་འདི་ཨ་ནི་ལག་བསྟར་བྱེད་སྟངས་དང་འདི་ཁྲིམས་ཁང་ལ་བརྒྱུད་དུས་ཨ་ནི་བྱ་རིམ་འགྲོ་སྟངས་ཅིག་འདི་ལ་འགྲོ་ལུགས་ཁྲིམས་ཡིག་ལ་ནི་procedural laws ལ་ནི། ད་འདི་substantive law and procedural law འདི་ག་བ་ལ་བེད་སྤྱོད་གཏང་དགོས་རེད་ལབ་ན། In both civil and criminal case གཉིས་ཀ་ལ་བེད་སྤྱོད་གཏང་གི་ཡོད་རེད། That means ད་ང་ཚོ་ཁྲིམས་ཚང་མ་ད་basic འདི་འདི་སྒང་ནས་འགྲོ་གི་ཡོད་རེད། ད་ངོ་བོ་འདི་ཁྲིམས་ནས་basic སྦྱང་ཡས་འདི་ཁྲིམས་འདི་ད་འདི་རེད། ད་ང་ཚོ་གི་ཧ་གོ་དགོས་ཡས་འདི་ཁྲིམས་ཀྱི་རྩ་བ་འདི་དེ་ཆགས་བསྡད་ཡོད་རེད། ད་substantive law འདི་ག་དུས་ནས་གྲོས་ཚོགས་ཀྱིས་བཟོ་དགོས་ཡས་ཀྱི་སྤྱི་བཏང་གི་ཁྲིམས་ག་བ་ཡིན་ནའི་རྒྱལ་ཁབ་ག་བ་ཡིན་ནའི་substantive law འདི་རྒྱ་གར་གྲོས་ཚོགས་ནས་བཟོ་དགོས་རེད། ད་ག་ནང་བཞིན་གྲོས་ཚོགས་ནས་བཟོ་དགོས་ཡས་ཀྱི་ལས་ཀ་འདྲ་བོ་ཅིག་རེད། རྣམ་པ་ཚོ་ལ་ངས་ཀྱི་དེ་འདྲས་བྱས་བྱས་འགྲེལ་བཤད་རྒྱག་པ་ཡིན་ན་ཏིས་གོ་ཚད་ཡོང་གི་རེད་བསམ་བྱས་ཨ་ནི་བྲིས་ཀྱི་ཡོད། ད་law ཟེར་ཡ་དེ་རེད་བ། ཁྲིམས། ད་ཁྲིམས་ལ་ཨ་ནི་ང་ཚོ་classified ལབ་ཀྱི་རེད་བ། དབྱེ་ན་གཉིས་སྒང་ལ་བཞག་བསྡད་ཡོད་རེད་བ། འགྲོ་སྟངས་འདྲ་བོ་ཅིག་ཡོད་རེད་བ། ད་འདི་ང་ཚོས་ཀྱི་ཡིན་གཅིག་མིན་གཅིག་ལོ་ཡར་ཡིན་པ་དང་ཁྲིམས་ཀྱི་དཔེ་ཁོ་རང་ཐོན་དགོས་པ་དང་འདི་འདྲའི་གང་ཡང་མ་རེད། འདི་བེ་སིག་ང་རང་ཚོ་ཁྲིམས་ཀྱི་དང་ཤོས་ཁྲིམས་ཀྱི་གཞི་རྩ་འདི་ཨ་ནི་ཧ་གོ་བ་བྱེད་དགོས་ཀྱི་ཡོད་རེད། འདི་འདི་རེད་ད། ཨ་ནི་ད་འདི་འདི་ཆགས་ཀྱི་ཡོད་རེད། Substantive Substantive law བྱས་རོ། འདི་ནས་ནི་procedural law། འདི་ཆགས་བསྡད་ད། ད་substantive law ལབ་ན། ད་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ང་རང་ཚོ་གི་ཁྲིམས་ཡིག་གཏན་འབེབས་བྱེད་བཞག་རྒྱུ་ཅིག་ཡོད་རེད། རེད་བ། ཁྲིམས་ཡིག་བཟོས་བཞག་རྒྱུ་ཅིག་ཡོད་རེད་བ། འདི་ཆགས་བསྡད་ཡོད་རེད་ད། མེ་ནུ་ཨལ་འདྲ་བོ་ཅིག་རེད་བ། ང་ཚོ་མོ་བཱིལ་ཉོ་དུས་སྒང་ལ་མོ་བཱིལ་ལ་user manual འདུག་བ། འདི་ལྟ་ནས་ཨ་ནི་བེད་སྤྱོད་བཏང་སྟངས་འདི་འདུག་བ། འདི་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད་བ། ད་procedural law ལབ་ཡ་འདི་ད་ཚིག་འདི་ཨ་ནི་ག་ལབ་ད་འགྲོ་ལུགས་ལབ་དགོས་རེད། ཨ་ནི་ད་འགྲོ་ལུགས་འདྲ་བོ་ཅིག་རེད་བ་ད། རེད་བ། ཁྲིམས་ཀྱི་འགྲོ་སྟངས་རེད་བ། ཨ་ནི་འདི་གི་ལག་བསྟར་བྱེད་སྟངས་ཀྱི་སྒང་ལ་ཆགས་བསྡད་ཡོད་རེད་བ། འོ་དེ་ལ་ཨ་ནི་procedural law ལབ་རེད་བ། ད་འདི་ང་ཚོའི་གི་substantive law ལབ་ཡ་འདི་ལ་ག་རེ་ལབ་དགོས་ལབ་ན་རྡོག་རྡོག་ཅིག་བཤད་པ་ཡིན་ན། བྱེད་ཆོག་དང་བྱེད་མ་ཆོག་གི་ཡིག་ཆ་སྟོན་གྱི་ཡོད། འདི་ནང་ལ་ཁྲིམས་ཀྱི་འགྲོ་སྟངས་བྱས་ནས་རེད་བ། ད་འདི་འཁྱེར་ནས་ཡ་ཨ་ནི་དེ་ལ་ལག་ལེན་བྱེད་ཡ་ཅིག་རེད་བ། འདི་ལ་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ད་དབྱིན་ཇི་ནང་བྲིས་བཞག་ན་ཡག་གི་རེད་བ། Procedural law ལབ་ན་method རེད་བ། Method and actions རེད་བ། འདི་ཆགས་ཀྱི་ཡོད་རེད་ད། Method and actions, law enforcement རེད་བ། Agent རེད་བ། Must take to arrest and detain you རེད་བ། ད་འདི་procedural law, procedural law འདི་method དང་action བྱེད་ཡ་དེ་རེད། རེད་བ། ད་འདི་ནས་ནི་ཨ་ནི་ག་ས་འཛིན་བཟུང་བྱེད་དགོས་འདུག་ཨ་ནི་ག་འདྲས་བྱེད་དགོས་འདུག་རེད་བ། འདི་སྒང་ལ་ཆགས་བསྡད་ཡོད་རེད། Procedural law འདི། Substantive law འདི་ག་རེ་ལབ་དགོས་རེད་ཟེར་ན། It defines རེད་བ། A legal relationship རེད་བ། རེད་བ། Or prohibits certain conduct འདི་ཆགས་འདུག་ད་འདི་ག་ལབ་དགོས་རེད། It say what you can or cannot do འདི་ཆགས་བསྡད་ཡོད་རེད་ད། རེད་བ། བྱེད་ཆོག་པ་དང་མ་ཆོག་པ་གི་འདི་ནང་བསྟན་ནས་འདི་ཆགས་བསྡད་ཡོད་རེད་བ། ད་འདི་ལ་དཔེར་ན་ངེད་ཀྱི་རྣམ་པ་ཚོ་འདི་ལ་ཡ་དཔེ་མཚོན་ཅིག་བཞག་པ་ཡིན་ན། ད་གཉིས་པ་དེ་འདི་བཟོས་བཞག་ཡོད། ད་ལྟ་འདི་ད་ག་རང་གང་རེད་ད། ད་ངས་དཔེ་ཅིག་བཞག་རོགས། རྣམ་པ་ཚོ་གོ་བདེ་ཆེད་དུ། Substantive law དང་procedural law རོགས། ཁྲིམས་ཡིག་འདི་བཟོས་པ་ལ་རོགས་གཅིག་བྱས། ཨ་ནི་procedural law དེ་འགྲོ་ལུགས་ཀྱི་ཡིག་ཆ་དེ་ཚོ་རོགས། ད་ཡིག་ཆ་དེ་ད་དཔེར་ན་murder མི་གཅིག་བསད་ཡོད་པ་ཡིན་ན་ཁྲིམས་ནང་རོགས། ད་འདི་ང་ཚོ་substantive law གི་ནང་ལ་དང་པོ་འདི་ལ་ མར་ཌར་ལབ་ཡ་དེ་ཉེས་པ་ག་རེ་ཡོད་རེད་ར། པ་ནི་ཤི་མེན་ཊི་ག་རེ་ཡོད་རེད། དེ་ནང་ལ་སབ་སི་ཊེན་ཊིབ་ལོ་ནང་ལ་འདུག་བྲིས་ཡོད་རེད། ད་དེ་ལ་ཉེས་པ་འདི་ཡོད་རེད། འདི་ཡོད་རེད། མི་བསད་ན་འདི་ཡོད་རེད། ཆ་ཚང་བྲིས་ནས་ད་དེ་ནས་ནི་རེད་བ། འདི་IPC་Indian Penal Code གི་ད་ང་ཚོ་རྒྱ་གར་དཔེ་བཞག་ར། Indian Penal Code གི་ད་སབ་སི་ཊེན་ཊིབ་ལོ་འདི་ནང་ལ་དང་པོ་དེ་Indian Penal Code གི་ནང་ལ་འདི་སླེབས་རེད་བ། ད་དེ་ནས་ནི་ཨ་ནི་ང་ཚོ་ག་རེ་བྱ་དགོས་རེད་ལབ་ན། དེ་ནས་ནི་ཨ་ནི་ལག་བསྟར་བྱེད་ཡ་འདི་ལ་ཨ་ནི་CrPC། ད་འདི་Criminal Procedure Code ལབ་ཀྱི་རེད་བ། འདི་ལ་Criminal Procedure Code ལ་ད་ག་རེ་བྱེད་ཀྱི་རེད་ར། Procedural Law ནང་ལོགས་ལ་ཡ་དང་པོ་ཨོ་ཕེན་སི་ར། ཨོ་ཕེན་སི་དེ་ལྟ་གི་རེད་བ། FIR ར། FIR། དེ་ནས་སི་པོཊ་བྱས་ར། སི་པོཊ་བྱས། ད་དེ་ནས་ནི་ཨ་ནི་སི་པོཊ་དེ་ལ་ཡ་སར་ཆི་ར། དེ་ནས་སིཛ། ད་དེ་ནས་ཆགས་ཀྱི་རེད་བ། དང་པོ་ང་ཚོ་པུ་ལིས་ཀ་ཅི་ལ་རི་པོར་ཊི་འདི་བྲིས་ཀྱི་རེད་བ། རི་པོར་ཊི་དེ་ནི་ས་ཆ་བྱེད་ས་དེ་ལ་ཡ་ཨ་ནི་ག་རེ་ག་རེ་འདུག་ཞིབ་འཇུག་བརྟག་དཔྱད་ཚང་མ་ཞིབ་འཇུག་བྱས་བྱས། ཨ་ནི་དེ་ནས་འཚོལ་དགོས་འཚོལ། ལེན་དགོས་ལེན། ཨ་ནི་དཔང་རྟགས་དཔུང་རྟགས་ག་རེ་ཡོད་ན་ཚང་མ་ལེན་ནས་ཡ་སོ་སོ་ཕ་གིར་ཉར་བྱས། འོ་དེ་འདྲས་བྱས་ནས་ཨ་ནི་ད་འདི་ག་རེ་ཆགས་ཀྱི་ཡོད་ཟེར་ན། Cognizance of event ཆགས་འགྲོ་གི་རེད། ཨི་ཝེན་ཊི། ད་དེ་ནས་ནི་ཨ་ནི་ཊ་རའི་ཡལ། ད་ཁྲིམས་ཁང་ལ་འགྲོ་ཡ་དེ་ཆགས་བསྡད་ཡོད་རེད། ད་དེ་ནས་ནི་མར་དབྱེ་བ་བྱས་སྟོན་བསྡད་འདུག་འདི་རེད། ཡ་ད་རྣམ་པ་ཚོ་གསལ་པོ་མཁྱེན་པ་གི་རེ་བ་ཡོད་རེད། ད་ང་ཚོ་སྐད་ཆ་དྲིས་ན་མ་ཤེས། སྒུག་ན་ཤེས་ཟེར་ཞིག་འདུག་འདི་འདྲ་བོ་ཆགས་བསྡད་ཡོད་རེད་ད། ད་ངས་སྔོན་མ་ནས་ཞུ་བསྡད་ཡོད་རེད། ད་ད་ལྟ་རྣམ་རྒྱལ་ཚེ་སྐྱིད་ལགས་ཀྱིས་གསལ་པོ་ཞུ་གསུང་གི་འདུག་འདི་ང་ཚོའི་གི་ཁྲིམས་ཀྱི་ནང་ལ་ཨ་ནི་བྱེད་མ་ཆོག་པའི་གི་གསུང་གི་འདུག་ཁྲིམས་དེ་ང་ཚོ་དཔེ་ལེན་ས་དེ་ག་བ་རེད་ལབ་ན། ང་ཚོའི་གི་ལྟེ་བ་དེ་རྒྱ་གར་ཆགས་བསྡད་ཡོད་རེད། ཨ་རི། དེ་འདྲས་ད་གསུང་གི་ཡོད་རེད་བ། དུས་རྒྱུན་ཨ་རི་དང་རྒྱ་གར་ནས་དཔེ་ལེན་པ་ཅིག་གསུང་གི་ཡོད་རེད་བ། ད་ཁྲིམས་བཟོས་ཆོག་གི་ཡོད་རེད་ཟེར་ན་ལབ་པ་ཡིན་ན། ཁྲིམས་ཞིབ་པ་གིས་བཟོས་ཆོག་གི་ཡོད་མ་རེད། འཛམ་བུ་གླིང་རྒྱལ་ཁབ་ག་བ་འགྲོ་ནའི་བཟོས་ཆོག་གི་ཡོད་མ་རེད། ད་འདི་གསལ་པོ་ཞུ་རེད་བ། རྣམ་རྒྱལ་ཚེ་སྐྱིད་ལགས་གསུང་གི་འདུག་བ། དེ་ལ་བཟོས་ཆོག་གི་ཡོད་མ་རེད་བ། ད་ད་ལྟ་གྲོས་ཚོགས་ལ་འགག་བསྡད་རྒྱུ་མཚན་འདི་ག་རེ་ཆགས་བསྡད་ཡོད་རེད་ལབ་ན། གྲོས་ཚོགས་ཀྱི་བཅའ་ཁྲིམས་ནང་ལ་ཡོད་མ་རེད་དེ། སུ་མོ་ཊོ་ཟེར་ཡ་དང་། མེད་ཙང་གི་ད་ལྟ་ལམ་ཁ་ཚང་མ་འགག་བསྡད་ཡོད་རེད། ད་ཁྲིམས་ཚང་མ་འགག་ཡ་དེ་རེད་ད། ད་འདི་སུ་གི་སྐྱོན་རེད་དོ། ད་རྣམ་པ་ཚོ་དགོངས་པ་བཞེས་དང་། དེ་ཚོ་ང་ཚོ་ད་ལྟ་བར་དུ་ཕར་བཤད་བསྡད་རྒྱུ་དེ་ཚོ་ད། དྲི་བ་ལན་ནི་ཡོད་མ་རེད་ད། ད་དེ་དངོས་ཡོད་ཀྱི་མིག་མཐོང་ལག་ཟིན་གྱི་ད་ཁྲིམས་ཀྱི་འགྲོ་སྟངས་འདི་རེད་བ་ད། ད་ང་ཚོ་འདི་ལྷག་གི་འགྲེལ་བཤད་ག་རེ་རྒྱག་པ་རེད་ད། རྒྱལ་སྤྱིའི་གི་ཁྲིམས། རྒྱལ་ཁབ་ག་བ་འགྲོ་ན་ཁྲིམས་ད་ག་རང་རེད་ད། ད་ལྟ་འདི་Substantive Law དང་Procedural Law ལབ་ཡ་འདི། ང་ལོ་ཡར་ཡིན། མཁས་པ་ཡིན། ཨ་ནི་ལོ་ཡར་ཁ་ས་ང་ཌིག་རི་ཐོན་ཡོད་དེ་ཞུ་གི་མེད་ད། ང་ལོ་ཡར་གྱི་ཁྲིམས་ཀྱི་ཐོག་ནས་ཌིག་རི་ཐོན་བཞག་པ་དང་སློབ་སྦྱོང་བྱས་བཞག་རྒྱུ་མེད་དེ། ཡིན་ནའི་ངེད་ཀྱིས་ཞིབ་འཇུག་རང་སྦྱོང་བྱས་ནས། ཨ་ནི་འདི་སུ་མོ་ཊོ་གི་ག་རེ་རེད་དོ་ངོ་བོ་འདི། ཨ་ནི་ཁྲིམས་ཀྱི་ནང་ལ་འགྲོ་སྟངས་ག་འདྲ་རེད་དོ། ཝི་ཀི་པི་ཌི་ཡ་ནས་བལྟས་པ་བལྟས་ཡིན། རྒྱལ་ཁབ་ཚང་མ་ག་བལྟས་ཡིན། ད་ནང་ད་གུ་གུལ་ནས་ངས་བལྟས་ཡིན། ད་ག་རང་རྒྱལ་ཁབ་ག་འདྲ་ ཆ་མཚོན་པ་ཡིན་ནའི། སྤྱི་འཐུས་ལྷན་ཚོགས་ཀྱིས་མང་ཚོགས་ཀྱི་མངོན་འདོད་མཁྱེན་ཡག་གི་ཐབས་ཤེས་གནང་བ་རེད། མང་ཚོགས་མངོན་འདོད་བསྡུས་གནང་བ་རེད། ཡིན་ནའི་མང་ཚོགས་མངོན་འདོད་ག་འདྲས་ཅིག་ཡོད་མེད་ལ་མ་ལྟོས་པའི་ཁྲིམས་བཟོའི་དབང་ཆ་དེ་སུ་ལ་ཡོད་རེད། ཁྲིམས་བཟོའི་དབང་ཆ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡོད་རེད། སྤྱི་འཐུས་ཡུན་བརྟན་བྱས་ནས་དམ་འབུལ་བྱས་ཚར་རྗེས་ལ་ཡ། ཁྲིམས་བཟོའི་དབང་ཆ་ལྷག་མ་གཅིག་གི་འོས་ཤོག་བླུག་མཁན་ཚོའི་ལག་པ་ལ་ལྷག་བསྡད་ཡ་གཅིག་ཡོད་མ་རེད། ཁྲིམས་བཟོའི་ལས་དོན་ནང་མང་ཚོགས་ཀྱིས་ཕྱིན་པ་ཡོང་གི་རེད། མང་ཚོགས་ཀྱིས་མ་ཕྱིན་པ་ཡོང་གི་རེད། མང་ཚོགས་ཀྱི་འདོད་པ་ཡོད་པ་ཡོང་གི་རེད། མང་ཚོགས་ཀྱི་འདོད་པ་མེད་པ་ཡོང་གི་རེད། གང་ལྟར། ཁྲིམས་བཟོ་ལྷན་ཚོགས་ཀྱིས་སྤྱི་མོས་མང་མོས་ཀྱི་ཐོག་ནས་ཐག་གཅོད་གནང་བ་དེ། མང་གཙོའི་ལམ་སྲོལ་དང་མཐུན་པའི་ཐག་གཅོད་ཅིག་རེད་མ་གཏོགས། དེ་མང་གཙོའི་ལམ་སྲོལ་དང་འགལ་བའི་ཐག་གཅོད་ཅིག་གི་ཡིན་པ་ལ་ང་ཚོས་ངོས་འཛིན་ཞུ་ཐུབ་ཀྱི་མེད། གལ་སྲིད་དེ་ངོས་འཛིན་ཞུ་དགོས་ཀྱི་ཡོད་ན། ཨ་ནི་ང་ཚོ་སྐུ་ཚབ་ཀྱིས་མང་གཙོ་བྱེད་ཐུབ་ཡ་ཡོད་མ་རེད། ཐད་ཀའི་མང་གཙོ་གནང་ནི་མ་རེད། ད་རྣམ་པ་ཚོ་འདི་གཟིགས་ནས་མཁྱེན་གསལ་རེད་ད། ང་ཚོའི་གི་གལ་སྲིད་ཁྲིམས་ཀྱི་འོག་ནས་མ་འགྲོ་བ་ཡིན་ན། ཨ་ནི་གང་ཟག་གི་དབང་སྒྱུར་སྒང་ལ་འགྲོ་བ་ཡིན་ན། འདི་ལ་ཨ་ནི་ཚིག་འདི་ག་ལབ་དགོས་རེད་ལབ་པ་ཡིན་ན། ཨོ་ཊོ་ཀྲེ་སི། མོ་བོ་ཀྲེ་སི། གང་ཟག་གི་དབང་སྒྱུར་ལ་ར། ཁྲིམས་ཀྱི་དབང་སྒྱུར་ལ་མིན་པ། ད་ང་ཚོ་དུས་དང་སྐབས་ལ་གྲོས་གཞི་གྲོས་འཆར་ད་བཟོ་དགོས་ཡ་ཆགས་བསྡད་ཡོད་རེད། དུས་ཚོད་དུས་ཚོད་འགྱུར་བ་ཐེབས་འགྲོ་གི་ཡོད་རེད། ང་ཚོ་གི་ཁྲིམས་མང་པོ་བཟོ་དགོས་ཡོད་རེད། གྲོས་གཞི་གྲོས་འཆར་ག་འདྲས་བྱེད་གས་ད། ད་སུས་གི་ཁས་ལེན་གི་རེད་ད། འདི་ནུས་པ་མེད་པ་ག་འདྲས་ཆགས་རེད། ཆགས་སྟངས་ག་འདྲས་རེད། རྩ་ཁྲིམས་ག་འདྲས་ཅིག་གི་ནང་ལ་ད་ནུས་པ་མེད་པ་ཆགས། རང་བཞིན་མེད་པ་ཆགས་རེད་ཟེར་ཡ་འདི་ཚོ་ཚང་མ། དོན་ཚན་ཚང་མ་ག་བ་ག་ས་འགྱིག་ཕྱི་རིལ་འདྲ་བོ་མནར་ནས། ཨ་ནི་དགོས་པ་འདི་ཚིག་འདི་ཡར་ལེན་དེ་ནས་ལེན་དེ་འདྲས་བྱས་པ་ཡིན་ན། ད་ང་ཚོ་གི་འཛམ་བུ་གླིང་གི་ནང་ལ་ཁྲིམས་བཟོས་བཞག་རྒྱུ་ཚང་མ་དེ་ནི་ཁྲིམས་ཁོ་རང་ཡོད་མ་རེད། དེ་ནི། འོ་འདི་ད་རྣམ་པ་ཚོ་ཚང་མ་མཁྱེན་ཡས་ཀྱི་རེ་བ་ཡོད། གང་ལྟར་ང་རང་ཚོ་གི་ད་རིང་འདི་ལ་ཡ། ཁྲིམས་དཔོན་བསྐོ་དགོས་ཀྱི་ཡོད་ན་མཚན་ལྡན། Qualified། དངོས་གནས་ཁོ་རང་ད་ལག་ཁྱེར་ཚད་ལྡན་ཡོད་པ་ཅིག་ཨ་ནི་བསྐོ་དགོས་ཀྱི་ཡོད། ད་ང་ཚོ་གི་དངོས་གནས་བཅའ་ཁྲིམས་འགྱུར་བ་བཏང་ཡས་མང་པོ་ཞིག་འདུག་དངོས་གནས་ཁྲིམས་ཀྱི་ཐོག་ལ་ཡིན་ན་ད་ཚེ་སྔོན་མ་གི་དེ་ཚོ་ཕར་བཞག་བྱས་རེད་བ། ད་ད་ལྟའི་གི་དུས་ཚོད་ལ་དཔག་པའི་གི་ཨ་ནི་ཁྲིམས་འཆར་བཞག་དགོས་འདུག་ད་དེ་འདྲའི་གི་ཐོག་ལ་སྤྱི་འཐུས་ལྷན་ཚོགས་ཀྱི་འདིའི་ཐོག་ལ་ཡ་ཨ་ནི་གནང་ཡས་ཀྱི་དཔེ་མ་སྲིད་ཀྱི་གལ་ཆེན་པོ་ཞིག་མཐོང་གི་འདུག་ར། ད་ད་ལྟ་ཚང་མ་དགག་ཡས་རྒྱུ་རྐྱེན་ཚང་མ་ག་རེ་ཟེར་ན། ང་རང་ཚོའི་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལ་ད་ཚང་མ་དགག་བསྡད་དེ་རྒྱུ་མཚན་ཆེན་པོ་ཞེ་པོ་ཅིག་ད་འདི་རེད་བ། ད་བཅའ་ཁྲིམས་ན་མེད་པའི་གི་གང་བྱུང་མང་བྱུང་བྱས་བྱས། ཁྲིམས་ལ་རྩེད་མོ་རྩེས་བྱས། བཅའ་ཁྲིམས་ན་མེད་ཙང་གི་ད་དགག་བསྡད་ཡོད་རེད། ད་འདི་མི་མང་གིས་མཁྱེན་པ་བྱེད་རོ། ད་སྒང་གི་རྐུབ་བཀྱག་འདི་ངས་ཁ་ཤས་ཅིག་ཚོ་གིས་རྩེད་མོ་རྩེ་གི་ཡོད་རེད། ད་མི་མང་དཀྱུས་མ་དེ་ཚོ་མགོ་ཚོས་པ་བྱེད། ཁྲིམས་ལབ་ཡ་དེ་ག་འདྲས་ཡིན་མེད་རོ། ཁྲིམས་མེད་པ་ཡིན་ན་ང་ཚོ་ད་ཨ་ནི་རྒྱ་ནག་དང་ར་ཤི་ཡ་དང་ཀོ་རི་ཡ། ནོར་ཐ་ཀོ་རི་ཡ་འགྲོ་ནི་རིག་དོ། རོ། ཁྲིམས་མེད་པའི་ལུང་པ།